ཉིན་གྲངས་བཞིའི་རིང་ལ་འོས་བསྡུ་སྐོར་ཐེངས་ཚར་15་བྱས་ཏེ་བཀག་འགོག་རིགས་མང་པོ་བྱས་མཐར། སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཀྱིས་གཞི་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཡི་ཐུགས་འགན་བཞེས་ཐུབ་པ་བྱུང་སྟེ། ད་ཆ་ཁོང་གིས་སྔར་ནས་ཁས་ལེན་གནང་ཟིན་པ་ཇི་བཞིན། ཇོ་བྷའི་ཌེན་འཛིན་སྐྱོང་གཞུང་ལ་ལྗིད་སྙོམས་སྟངས་འཛིན་གནང་རྒྱུ་ཡིན་པ་རེད། We will hold the swamp accountable. ཨབ་གྷ་ནི་སི་ཐན་ནས་དམག་མི་ཕྱིར་འཐེན་བྱས་པ་ནི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་རྩད་གཅོད་དང་། ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ལ་དྲག་ཆས་སྤྲད་པའི་གནད་དོན་བཅས་ཀྱི་ཐད་ནས། ང་ཚོ་ཡི་སྲིད་དོན་ནང་གི་རུལ་སུངས་རྙོག་འཛིང་གི་ན་འདམ་དེ་ཡི་འགན་འཁྲི་རྩད་གཅོད་བྱེད་ཀྱི་ཡིན། སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་གོ་གནས་སུ་འཁོད་ཐུབ་པ་བྱུང་ཡོད་ཀྱང་། ཁོང་གིས་ཁོང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་གལ་སྲིད་གྲོས་ཚོགས་འོག་མའི་འཐུས་མི་མི་གཅིག་གིས་མིང་འདོན་བྱས་པ་ཡིན་ན། ནང་ཁུལ་འོས་བསྡུ་བྱས་ནས་ཚོགས་གཙོ་གི་ལས་གནས་ནས་ཕབ་ཆོག་པའི་ཁས་ལེན་གྱིས་མཚོན་པའི་ཁས་ལེན་ཁག་ཅིག་གནང་ཡོད་པ་དེས། མ་འོངས་པར་ཁོང་གི་དབང་ཆ་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་འདུག། We're just going back to the pre. ང་ཚོ་ཡིས་1910་ལོ་ཚུན་ཆད་ལ་ལག་བསྟར་བྱས་པའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕི་ལོ་སི་ལ་མཛད་འགན་མ་བྱས་པའི་སྔོན་གྱི་ལམ་སྲོལ་བསྐྱར་གསོ་བྱུང་བ་ཙམ་རེད། ངའི་ངོས་ནས་དེ་ནི་རྙོག་དྲ་ཡོད་པའི་དོན་དག་ཅིག་ལ་རྩ་བ་ནས་མཐོང་གི་མེད། གལ་ཏེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པའི་དབང་དུ་བཏང་ཡང་། ཚོགས་གཙོ་གསར་པའི་ངོས་ནས་ཇོ་བྷའི་ཌེན་འཛིན་སྐྱོང་དང་ལྷན་དུ། ཡུལ་མི་གནས་སྤོ་དང་གཞུང་གི་འགྲོ་སོང་ཇེ་ཉུང་དུ་གཏང་རྒྱུ་ཡིས་མཚོན་པའི་གནད་དོན་ཁ་ཚ་བ་མང་པོ་ཡི་ཐད་ནས་གྲོས་མོལ་གནང་དགོས་འཁེལ་གྱི་རེད། དེ་ནི་དགོས་ངེས་ཤིག་རེད་ཅེས་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ནང་དེ་དོན་གསུངས་གནང་བཞག། It's about དེ་ནི་ང་ཚོ་ཐུན་མོང་གིས་ཁས་ལེན་ཐུབ་པའི་སྔོན་རྩིས་ཤིག་འདུག་ཅེས་ཡིན། དེ་ཡི་འགྲོ་གྲོན་མུ་མཐུད་ནས་ཇེ་མང་ལ་བཏང་བ་ཙམ་མ་ཟད། སྔོན་རྩིས་དེ་ལ་གཞི་བཟུང་ནས་སྣོན་འཕྲི་སྤོ་གཅོག་ག་རེ་བྱེད་དགོས་ན་ཡང་ལེགས་བཅོས་དག་ཐེར་གང་ཟབ་བྱེད་ཀྱི་ཡིན། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཚོགས་གཙོ་ཆགས་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པར་མ་ཟད། ཁོང་གི་ངོས་ནས་སྤྱི་མཐུན་ཚོགས་པ་དང་ལྷན་དུ་མཉམ་རུབ་བྱ་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་འདུག། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་ཚོས་སྲིད་འཛིན་གྱི་གཞུང་དང་སྒེར་གྱི་ཚོང་དོན་ཐད་ལ་ཞིབ་བཤེར་བྱ་འདོད་ཡོད་པ་རེད། དམངས་གཙོ་ཚོགས་པ་དེ་གྲངས་ཉུང་སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་ཇེ་ཧྥ་རིས་ལགས་ཀྱིས་NBC་རྒྱལ་ཡོངས་གསར་ཁང་གི་གསར་འགོད་ལྷན་ཚོགས་སུ་གསུངས་དོན། ཨ་མི་རི་ཀའི་མི་མང་གི་ཁེ་ཕན་གྱི་ཆེད་དུ་ཁོང་གིས་ཚོགས་གཙོ་གསར་པ་དང་ལྷན་དུ་མཐུན་ཕྱོགས་བཙལ་ནས་གཞི་གཅིག་ལ་འབབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། I look forward to building བྷའི་ཌེན་འཛིན་སྐྱོང་གི་ལས་འཆར་བང་རིམ་ལ་གྲུབ་འབྲས་ཆེན་པོ་ཐོན་ཐུབ་པའི་རེ་བ་རྒྱག་གི་ཡོད། དེའི་ཐོག་ལ་གལ་སྲིད་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཀྱིས་དེ་དོན་ལ་མཉམ་རུབ་གནང་འདོད་ཡོད་ཚེ། ཁོང་ཚོ་ཡིས་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་ཁོངས་ནས་མཉམ་ལས་གནང་འདོད་ཡོད་མཁན་རྙེད་ཐབས་གནང་གི་རེད། ཝ་ཤིང་ཊོན་ཁྲོམ་གཞུང་དུ་ཨ་མི་རི་ཀའི་མི་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་ཁོང་ཚོ་ཡི་གྲོས་ཚོགས་གསར་པའི་ཐད་ནས་གཟིགས་ཚུལ་ཅི་ཡོད་སྐོར་གསུངས་དོན་ལ། As a Democrat, I'm not like, ང་རང་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་ཡོད་མཁན་ཞིག་ཡིན་པའི་ཆ་ནས་ད་ལན་གྱི་དབུ་ཁྲིད་གསར་པ་ལ་དགའ་ཚོར་དེ་ཙམ་ཡོང་གི་མི་འདུག། ཡིན་ན་ཡང་། ངས་ཁོང་ཚོས་ང་ཚོ་རྒྱལ་ཁབ་ཀྱི་དཀའ་ངལ་ཁག་ཅིག་སེལ་བའི་ཐབས་ལམ་རྙེད་ཐུབ་པའི་རེ་བ་རྒྱག་གི་ཡོད། ངའི་ངོས་ནས་ཁོང་ཚོ་ཡི་སྲིད་ཇུས་མཐའ་ལྷུང་ཅིག་མི་ཟིན་པའི་རེ་བ་ཆེན་པོ་རྒྱག་གི་ཡོད། ལྷག་པར་དུ་བུ་ལོན་གཡར་གཏོང་གི་ཐད་ནས་དེ་ལྟར་མི་གནང་བའི་རེ་བ་ཡོད། I don't see an awful lot of change in foreign policy, although I think that the སྤྱི་མཐུན་ཚོགས་པས་དངུལ་གྱི་ནུས་པ་བེད་སྤྱོད་བྱས་ནས་ཁྲིམས་འགལ་གྱི་ཡུལ་མི་གནས་སྤོ་བྱེད་མཁན་ཚོ་ལ་སྟངས་འཛིན་བྱེད་ཐབས་བྱེད་ཀྱི་ཡོད་ཀྱང་། སྤྱིའི་ཆ་ནས་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཐོག་ནས་འགྱུར་ལྡོག་ཆེན་པོ་ཡོད་པ་ཞིག་མཐོང་གི་མི་འདུག། གྲོས་ཚོགས་སྐབས་118་པའི་ནང་། སྤྱི་མཐུན་ཚོགས་པའི་འོས་གྲངས་222་དེ་བཞིན་དམངས་གཙོ་ཚོགས་པའི་འོས་གྲངས་212་ལས་མང་ཉུང་ཆེན་པོ་ཤོར་ཐུབ་མེད་པ་དང་། ད་དུང་དེའི་སྒང་ལ་འཐུས་མིའི་ས་མིག་སྟོང་པ་ཞིག་ཀྱང་ལུས་བསྡད་ཡོད་ཙང་། བརྗོད་གཞི་གལ་གནད་ཅན་དེ་ཚོ་གྲོས་མོལ་དཀའ་ལས་ཁག་པོ་བརྒྱུད་དགོས་པ་ཆགས་ཀྱི་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ཀྱིས་སྙན་སྒྲོན་ཞུས་པ་ཡིན།